ད་གང་ལྟར་ཕར་ཕྱིན་ནས་མི་མགོ་ཆོད་པ་བྱེད་རོགས་བྱེད། ང་ཚོ་བཙོན་ཁང་ནང་བསྡད་པ་ལ་མི་ཚེ་བློས་བཏང་ཡིན་གསུངས་རེད། ཨ་ནི་དེ་དུས་ཏོག་ཙམ་གྲིབ་སྐྱོན་གྱི་ཡར་ཅིག་འདྲ་དབུ་དེ་ཏོག་ཙམ་མ་བདེ་འདུག་གསུངས། ཨ་ངས་ལམ་སང་རང་ན་བསམ་པའི་ཅིག་ཁ་ཤས་ཅིག་དེ་ལམ་སང་ཆོད་ཨ། དེ་ནས་ཉིན་ཁ་ཤས་སོང་ནས་ང་ཆོས་ཐོག་ཡོང་རྒྱུ་ཁེལ་བ་རེད། ད་ང་ཉིན་ཁ་ཅིག་འཕྲད་ཅིག་ཡང་། ངས་སྤུ་གུ་ཆུང་དེ་ཁྲིད་ཆོས་ཐོག་ཡོང་རེད། རྒྱལ་གཅེས་ཚོགས་པའི་ལས་ཀ་ར་བོ་གང་ལྟར་ད་ཆོས་ཐོག་མ་ཡོང་བར་དུ་མུ་མཐུད་རེ་བྱས་ཡོད་རེད། ད་བོད་ནང་ལ་ཚོགས་པ་རྒྱལ་གཅེས་ཚོགས་པ་ཙམ་མིན་པའི་ད་རུང་གཞོན་ནུ་ཚོགས་པ་ལ་སོགས་པ་དེ་ནས་ཚོགས་པ་མང་པོ་ཡོད་རེད། ཚོགས་པ་ཚང་མ་ལོ་གཅིག་གིས་གཅིག་ངོ་ཤེས་ཀྱི་མ་རེད། ད་སྐད་ཆ་གོ་གི་རེད། དེ་ནས་གཅིག་གིས་གཅིག་ལ་ཡ་གནས་ཚུལ་ར་བ་གཅིག་གིས་གཅིག་གཅིག་ཕེབས་འདུག་ག་ད་ཕྱི་རྒྱལ་ནས་གཅིག་ཕེབས་འདུག་ག་ཟེར་དེ་འདྲ་བརྒྱུད་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་བདེ་སྲུང་ལས་ཁུངས་ལས་བྱེད་རེད་བྱས་བྱས་གཅིག་ཕེབས་ཡོད་རེད་ཟེར་གི། ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་ཐུག་འཕྲད་མཇལ་འཕྲད་ཞུ་དགོས་ཡིན་ཟེར་བྱས་བྱས། ཨ་ནི་མཇལ་འཕྲད་ཞུ་ནང་གདན་འདྲེན་ཞུས་རེད། དེ་དུས་བྱེད་དུས་ད་བདེ་སྲུང་ལས་བྱེད་ཀྱིས་ཁོང་འབྲོང་ཆུང་དངོས་གྲུབ་ལགས་རེད་འདུག་ཨ་ནི། སྐུ་ངོ་དངོས་གྲུབ་ལགས་ལྷ་སར་ཆིབས་བསྒྱུར་གནང་དུས་ཨ་ནི་ང་རང་ཚོ་ཚོགས་པ་དང་འབྲེལ་བ་རབ་ཅིག་ཞུས་བྱས། ང་རང་ཚོའི་དངོས་གནས་དྲང་གནས་ཀྱི་བསམ་བློའི་ནང་ལ་སྙིང་སྟོབས་དེ་བས་ཆེ་རུ་ཕྱིན་སོང་། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་སྐོར་ལ་ཞིབ་ཕྲ་བཀའ་སློབ་གནང་ཡ་དང་བཙན་བྱོལ་གཞུང་གི་གནས་ཚུལ་སྐོར་ལ་བཀའ་སློབ་གནང་ཡ་དང་། ཨ་ནི་རྡ་རམ་ས་ལ་ད་གང་ལྟར་བཙན་བྱོལ་ནང་གི་གནས་སྟངས་ཚང་མ་ལོ་ཞིབ་ཞིབ་ཕྲ་བ་བཀའ་སློབ་གནང་། ལྷག་པར་དུ་སྐུ་ངོ་དེ་ནི་བབ་བརླིང་ལྡན་པ་དང་སྙིང་སྟོབས་ཆེ་བའི་གཞོན་སྐྱེས་ཤིག་འདུག་ཨ་བསམ། དངོས་གནས་ང་ཚོ་ལས་ཀ་བྱེད་མཁན་ཚོས་ནི་ད་ལྟ་ང་ཚོས་མ་བྱས་ན་འགྲིག་ཐབས་མི་འདུག་ཨ་བསམ་ས་རེད། བསམ་བློའི་ནང་ལ་སྐུ་ངོ་དངོས་གྲུབ་ལགས་བྱས་ནས་བཀའ་སློབ་དེ་ཚོ་གནང་། ཨ་ནི་གནས་ཚུལ་རབ་གསལ་པོ་ཤེས་དུས་ཙམ་ཚོགས་པ་ཁོ་རང་དངོས་གནས་དྲང་གནས་སེམས་ཤུགས་ལྡབ་རབ་ཅིག་འཕར་སོང་། ད་ཡང་སྙིང་ག་རེ་བྱུང་ནས་མིག་བཙུམ་བྱེད་དགོས་ངེས་རེད། བཙན་བྱོལ་ནང་ལ་བཞུགས་པའི་གཞོན་སྐྱེས་འཚར་ལོངས་བྱུང་དེ་འདྲའི་ཅིག་བབ་བརླིང་ལྡན་པ་སྙིང་སྟོབས་ཆེན་པོ་ཛ་དྲག་དེ་འདྲའི་ཅིག་སྒང་ལ་ཡ་བོད་ནང་རང་གི་སྲོག་ཉེན་ཁ་མེད་ཉེན་ཁ་ཡོད་བཞིན་དུ་ཕེབས་ཐུབ་ཡ་ཁོ་རང་ལས་སླ་པོ་ཅིག་མ་རེད་པ། ཕེབས་པ་ལས་ལས་སླ་པོ་ཡོད་མ་རེད། དེ་འདྲས་ཅིག་ཕེབས་དུས་དངོས་གནས་ང་རང་ཚོ་ལ་ཧ་ལས་པའི་ད་ཅིག་གི་སྙིང་སྟོབས་འཕེལ་ཡ་ད་ལས་ཀ་བྱེད་ཡ་སྒང་ལ་ཡིན་ན་ཞེ་པོ་ཅིག་ཡག་པོ་བྱུང་སོང་།